རྣམ་པ་ཚོ་ང་དེ་རིང་མ་བཀའ་འདྲི་ཞུས་ན་འགྲིག་རེད་པས། འདི་ཁྱེད་རང་ཚོ་འདི་སུ་རེད། དེ་འདྲ་འདི་ཚོགས་གཙོ་འདི་ཕེབས་དང་། རྒྱབ་དང་ང་དང་ཀུན་དགའ་ཚེ་རིང་ང་འདི་བཀའ་འདྲི་ཞུ་གི་ཡིན། ང་ད་ལྟ་འདི་བཀའ་འདྲི་ཞུ་ཡིན། ད་ལྟ་ཁྱེད་རང་ཚོ་མི་མང་གིས་འདི་གསུངས་པ་རེད་པ། ད་ཁྱེད་རང་ཚོ་མགྲིན་ཚབ་པ་བྱས་ནས་ང་མི་གཅིག་མཉམ་དུ་བཀའ་མོལ་འདི་ཞུ་ཆོག་གི་རེད་པ། བྱས་ཙང་ཁྱེད་རང་འདི་ཕེབས་དང་། ད་ང་ཁྱེད་རང་ཚོས་ད་ལྟ་རྣམ་པ་ཚོས་ད་ལྟ་འདི་ངོ་རྒོལ་སྐྱོན་ཡ་འདི་ཁ་ས་ད་ལྟ་འདི་ང་འདི་གསུང་མཁན་ཅིག་བྱུང་སོང་། ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་ཁྱེད་རང་ཚོ་ངོས་ནས་དྲང་བདེན་དང་འདི་གཅིག་ཡིན། ད་ང་འདི་འདྲའི་གི་གསར་འགྱུར་སྐད་གྲགས་ཆེན་པོ་དེ་འདྲ་གང་ཡང་མ་རེད། ང་རང་ཡིན་ནའི་དང་ཅིག་གང་ཐུབ་ཐུབ་ཅིག་ད་དྲང་བདེན་དང་འདི་འདྲས་ལ་ཡ་ཅིག་བྱེད་མཁན་ཅིག་ཡིན། བྱས་ཙང་ང་ལ་ཡ་ཁྱེད་རང་མ་རེད་མ་རེད་མ་རེད། ད་འདི་འདྲ་མ་རེད་ད། བྱས་ཙང་ད་ང་ལ་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་དེ་གང་བཤད་པ་ནང་བཞིན་རྒྱབ་ལོགས་ལ་བཤད་ཡ། གང་རྒྱབ་ལོགས་བཤད་དགོས་ཡ་དེ་དེ་བཤད་ཡ། དེའི་ཐོབ་ཐང་ཅིག་མཉམ་དུ་ལ་གནང་རོགས་གནང་ཟེར་ནས་ང་འདི་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་ཚོ་མགྲིན་ཚབ་པ་དེ་གང་ཆགས་ཀྱི་རེད། ཁྱེད་རང་གི་ཐུགས་རྗེ་དེ་ད་ལྟ་འདི་དང་འབྲེལ་བའི་ངོ་སྤྲོད་ཀྱི་ཨ་ནི་ཁྱེད་རང་གི་སྔོན་ལ་སྔོན་ལ་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། མ་རེད་ག་རེ། ད་ལྟ་འདི་ཨ་ནི་ཅིག་ཁྱེད་རང་ཚོ་མི་མང་རང་གི་ཐོག་ནས་ཨ་ནི་ཅིག་ཡིན་གསུང་གི་ཡོད་རེད། འདི་ག་འདྲས་བྱས་ནས་རེད། ད་ལན་འདི་ངོ་སྤྲོད་ངོ་རྒོལ་འདི་བྱས་འདི་ཨ་ནི་ད་གཙོ་བོ་དམིགས་ཡུལ་འདི་དོན་སོ་སོ་ལ་ཌི་མཱནཌ་ཟེར་བ་ཅིག་དོན་ཚན་དགོས་ཡ་འདི་ད་ཅིག་ག་རེའི་ཆེད་དུ་ངོ་རྒོལ་ཡིན་འདི་ཅིག་གསུངས། སྤྱིར་བཏང་ད་ང་ཚོས་ཞུས་པ་ཡིན་ན། ང་ཚོ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དང་བླངས་མི་མང་རེད། ང་ཚོ་སྐད་འཕྲིན་ཚོགས་པ་ནས་འདུག་བྱུང་ཀྱོག་རེད། དེ་སོང་ཙང་ད་ཡོད་པའི་ང་ཚོའི་ཨ་རིའི་སྐུ་ཚབ་དེ་དོན་གཅོད་ཨ་ནི་པའི་ད་ག་བཀའ་ཤག་གིས་འདུག་སེ་ཉེས་མེད་ལ་འཕོ་འགྱུར་བཏང་དགོས་རྒྱུ་མཚན་ཅི་ཡང་མེད་པའི་ཐོག་ནས་ཨ་ནི་འདུག་སེ་ང་ཚོ་དང་བླངས་མི་མང་ཐོག་ནས་བདེན་པ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་མི་མང་འདུག་སེ་ཡར་ལངས་ཀྱོག་རེད། ཨ་ནི་དེའི་སྐབས་ལ་རྣམ་པ་ཚོས་གཟིགས་ཡོད་རེད། ཨ་ནི་གསར་འགོད་གསལ་བསྒྲགས་བྱེད་དུས་བཀའ་དྲུང་ལ་སྐད་ཆ་དྲིས་ཤོག་སྤྱི་ཁྱབ་ཅིག་ལ་སྐད་ཆ་དྲིས། ད་ག་གཡོ་སྒྱུ་བཏང་ནས་སྲིད་སྐྱོང་གིས་དེའི་སྐབས་སུ་གསར་འགོད་གསལ་བསྒྲགས་གནང་ཡོད་མ་རེད། སྤྱིར་བཏང་བྱུང་བ་ཡིན་ན་སྒྲིག་གཞི་ནང་ལ་བལྟས་པ་ཡིན་ན་འཕོ་འགྱུར་བཏང་སྟངས་སྔོན་ལ་གང་ཟག་དོན་གཅོད་ཡིན་ན་རེད། ལས་བྱེད་པ་ཡིན་ན་འདི་ལས་ཁུངས་ལ་སྐད་བཏང་ནས་ཨ་ནི་ཁྱེད་རང་གིས་ང་ཚོས་ཉེན་བརྡ་ཐེངས་མ་གཉིས་བཏང་ཚར་བ་ཡིན། ད་གསུམ་པ་བཏང་སྟངས་སྔོན་ལ་ཁྱེད་རང་གིས་ཨ་ནི་ནོར་འཁྲུལ་འདི་འདི་བྱས་ཤག་གསལ་བཤད་བྱེད་དགོས་ཡོད་རེད། འདི་ཡས་བྱས་ཡོད་མ་རེད། ཨ་ནི་དབང་ཚད་བེད་སྤྱོད་བཏང་ནས་ཨ་ནི་ཡི་གེ་གསུམ་པ་དེ་བཀའ་ཤག་བཏང་ཡིན་ཟེར་གྱི་ཡོད་རེད། ཡི་གེ་དང་པོ་གཉིས་པ་དེ་བཀའ་ཤག་གིས་བཏང་ཡོད་མ་རེད། ཕྱི་དྲིལ་ལས་ཁུངས་ཀྱིས་བཏང་བ་རེད། ཕྱི་དྲིལ་ལས་ཁུངས་ནང་སུ་བཞུགས་ཡོད་ན་བཀའ་བློན་སྲིད་སྐྱོང་ཕྱི་དྲིལ་གཅིག་ལྕོགས་བྱས་གནང་ཡོད་རེད། དེ་སོང་ཙང་འདི་བདེན་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། ཉེན་བརྡ་གསུམ་པ་ཅིག་དང་ཆགས་ཀྱི་ཡོད་མ་རེད། གཉིས་ལ། ཨ་ནི་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་དང་པོ་སྲིད་ཚབ་ཀྱིས་བཀའ་མོལ་ཅིག་གནང་ཡོད་རེད། དེའི་ནང་ལ་གས་ནག་ཉེས་ཀྱི་ག་གེ་ཡོད་མ་རེད། ཨ་ནི་གཅིག་ལ་ཟེར་གྱི་ཡོད་རེད། ང་ཚོས་ཀྱི་གསར་འགོད་གསལ་བསྒྲགས་ཀྱི་ག་རེ་ཟེར་དགོས་རེད། འགྲོ་ལུགས་ཡོད་མ་རེད། ལམ་སྟོན་ཡོད་མ། སྒྲིག་གཞི་ཡོད་མ་རེད་གསུངས་པ་རེད། གཉིས་ལ་ཨ་ནི་མི་མང་གི་ངོ་རྒོལ་མང་པོ་བྱུང་ཙང་ཨ་ནི་བཀའ་ཤག་གིས་དོན་ཚན་10་བྱས་པ་ཅིག་ཡི་གེ་ཅིག་ཨ་ནི་དྲ་རྒྱའི་ནང་ལ་བཏོན་ཡོད་རེད། ད་འདི་བཏོན་པའི་རྗེས་ལ་འདིའི་ནང་ལ་ང་ཚོས་ཀྱིས་བལྟས་པ་ཡིན་ན། སྐུ་ངོ་དོན་གཅོད་མཆོག་ལ་ནག་ཉེས་གང་ཡང་མཐོང་གི་མི་འདུག་དཔེར་ན་ད་ག་ཅིག་ག་རེ་ཟེར་དགོས་རེད། སྔས་མ་སྲིད་སྐྱོང་གི་འོས་མི་ལངས་པའི་གི་ད་ཅིག་ཉེན་ཁ་འདྲ་བོ་ཅིག་མ་འོངས་པ་ཁོ་རང་ག་རེ་བྱེད་ཡོང་ཟེར་དེ་འདྲས་ཅིག་ཉེན་ཁ་ཅིག་མཐོང་ནས་ཨ་ནི་ཁོ་རང་མར་དབང་ཚད་ནས་མར་སྤར་བ་ཡོད་རེད། སྤར་བའི་རྒྱུ་མཚན་ད་ལྟ་ཁ་སང་ཁོ་རང་གིས་ད་གསལ་བཤད་འདྲ་བོ་རེད་ཅིག་ཁེ་ན་ཌ་ལ་འདུག་འགྲེལ་བཤད་བརྒྱབ་དུས་འགྲེལ་བཤད་འདིའི་ནང་ལ་སྔས་མ་ཁོ་རང་བཟའ་བཏུང་བཤད་པ་དང་ཨ་ནི་བས་ཕྱི་དྲིལ་བཀའ་བློན་བུད་མེད་ཅིག་བསྐོ་ཡས་ལ་ཨ་ནི་ཁོས་ཀྱིས་མར་ག་རེ་ཟེར་དགོས་རེད། རྐང་པ་འཐེན་པའི་སྐད་ཆ་དང་སྐད་ཆ་འདྲ་མི་འདྲ་མགོ་སྐོར་བཏང་གང་ཅི་མ་ཅི་མི་མང་ལ་གསལ་བཤད་གཙང་མ་ཅིག་ད་ལྟ་བར་དུ་སྲིད་སྐྱོང་གིས་གནང་ཐུབ་ཡོད་མ་རེད། དེ་ཚོ་ད་འདི་འདྲས་ཀྱི་མེད་པའི་རྐྱེན་གྱིས་ཨ་ནི་ང་ཚོ་ལ་ཕྱི་གསལ་ནང་གསལ་དགོས་ཡོད་ཟེར་ཡ་དེ་དངུལ་གྱི་ཐོག་ནས་ཡིན་པ་ཡིན་ན་རེད། ཨ་ནི་མ་ག་ལ་འཛིན་སྐྱོང་བཀའ་ཤག་གི་ཨ་ནི་བས་ག་རེ་ཟེར། ད་ལྟ་དོན་གཅོད་ཁང་གི་ལས་བསྡོམས་ཡང་སྙན་སེང་ཞུས་མ་སོང་ཟེར་གྱི་རེད། ལས་བསྡོམས་གསལ་པོ་གསལ་རྐྱང་རེད། ཨ་རིའི་དོན་གཅོད་སྔས་མ་གི་ཕྱག་ལས་ག་རེ་གནང་འདུག་ད་ལྟ་ད་ཡོད་ཨ་རིའི་དོན་གཅོད་ཀྱི་ ཨ་ནི་ལོ་གཅིག་ནང་ལ་ཕྱག་ལས་ག་འདྲས་གནང་འདུག་འདི་དངོས་གནས་མི་མང་གི་ཕྱི་གསལ་ནང་གསལ་རེད། དེ་བྱས་ཙང་བཀའ་ཤག་གི་འདི་ཕྱི་གསལ་ནང་གསལ་བཅས་མ་བཟོས་པ་བྱས། བཀའ་ཤག་མི་བདུན་ང་ཚོ་གི་ཐུན་མོང་གི་ཨ་ནི་པའི་མི་ཕུད་ཡིན་ཟེར། དེ་འདྲའི་ཕུད་ཡག་གི་དབང་ཚད་དེ་ངས་སྒྲིག་གཞི་ནང་ལ་ངས་མཐོང་གི་མི་འདུག་དེ་བྱས་ཙང་ང་ཚོ་གི་བདེན་པ་ལ་རྒྱབ་སྐྱོར་ཡོད། ཨ་ནི་དབང་ཆ་ལ་ལོག་སྤྱོད་བེད་སྤྱོད་མ་བཏང་རོགས་གྱིས། ཨ་ནི་དེ་གསལ་བཤད་དེ་གཙང་མ་ཅིག་མ་བྱུང་བར་དུ་ལ་ད་ལྟ་ང་ཚོ་གི་ཨ་ནི་མ་འོངས་པའི་གི་རྩིས་སྤྲོད་རྩིས་ལེན་སྐབས་དུ་དེ་ལ་ཨ་ནི་ང་ཚོ་མི་མང་ཚོ་མར་ངོ་རྒོལ་རྒྱག་ཡ་ཡིན། རྩིས་སྤྲོད་རྩིས་ལེན་སྤྲད་ཡ་མེད། མ་ཟད་ཨ་ནི་རྣམ་པ་སྤྱི་འཐུས་རྣམ་པ་ཚོས་གི་འདུག་ཞེ་དྲག་ཞུ་མ་ཞུ་བྱས་ནས་ཡར་བདེན་པ་ལ་རྒྱབ་སྐྱོར་གནང་རོགས་གྱིས་འབོད་སྐུལ་ཞུ་ཡས་ཅིག་ད་དེ་ད་ལྟ་ངེད་ཀྱི་ད་ལྟ་ཉམས་ཞིབ་ནང་ལོགས་ལ་ཡ་དེ་འདྲའི་གནས་ཚུལ་དེ་གའི་དེ་ད་ཅིག་སྐད་འཕྲིན་རེད། ད་ལྟ་ག་ས་ངོ་དེབ་ད་དེ་འདྲའི་གནས་ཚུལ་མང་པོ་ཅིག་གོ་བསྡད་དེ་དཔེ་ཆ་འདྲ་པོ་རེད་ཤག་དེ་རིང་ཁྱེད་རང་ཚོས་རེད་པ་དེ་ལ་ཨ་ནི་དམིགས་བསལ་གྱི་ཁང་པ་དེ་འདྲའི་ཅིག་ནང་ལོགས་ལ་ཡ་ད་དེ་འབར་མི་ཤོལ་ཟེར་རེད་པ། ད་ལྟ་ང་ཚོ་བཞག་ཟིན་ས་ཆ་དེ་ལ་གནང་དགོས་ཡ་ཅིག་དང་དེ་མ་ཡིན་པ་ཡང་ཅིག་དཔེར་ན་ང་ཚོའི་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་ང་ཚོའི་ད་བོད་མི་གི་ད་ཅིག་བདེ་སྡུག་ལྟ་ངན་ད་དཔེར་ན་ང་ཚོ་ད་100%བརྩི་གི་ཡོད་ན་རེད་མེད་ན་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་མི་མང་གི་བདེ་སྡུག་ལ་ཡ་གཟིགས་མཁན་ཅིག་ཕལ་ཆེར་ངས་འདི་འདྲའི་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོའི་ངོས་ནས་འདི་འདྲའི་ངོ་རྒོལ་རྒྱག་ཡ་ད་འགྲིག་མེད་ན་དབུས་ནས་འགྲིག་མི་འདུག་དཔེར་ན་ཅིག་དོན་གཅོད་འཕོ་འགྱུར་རེད། ད་ལྟ་བཀའ་ཤག་གི་འགྲིག་མེད་དེ་ལ་ཡ་ཁྱེད་རང་ཚོའི་ངོས་ནས་ཨ་ནི་ཅིག་ངོ་སྤྲོད་བྱེད་ཡ་རེད། ཅིག་ཕར་ཚུར་ཞུ་གཏུག་བྱེད་ཡ་རེད། འདི་འདྲའི་བྱུང་ཡོད་ན་མེད་ན་ཨ་ནི་དམིགས་བསལ་གྱི་ས་ཆ་འདི་འདྲའི་ཅིག་ནང་ལོགས་ལ་ཡ་ཁྱེད་རང་ཚོ་ངོ་སྤྲོད་བྱེད་ཡ་འདི་ག་འདྲ་ཅིག་ཡིན། ད་འདིའི་ཐོག་ལ་དཔེར་ན་དང་བླངས་མི་མང་ལབ་ཡིན་ན་ཚོགས་པ་ཆུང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 ་སྐད་འཕྲིན་ཚོགས་པ་དེ་འདྲ་ཡོད་རེད། དེའི་ནང་ལ་སོ་སོའི་གི་དབང་ཚད་ཐོག་ནས་ཚོགས་པ་ཁ་ཤས་ཀྱིས་སྙན་ཞུ་བཟོས་ནས་བཀའ་ཤག་ལ་ཕུལ་མཁན་མང་པོ་བྱུང་ཡོད་རེད། ཡང་ཚོགས་པ་ཁ་ཤས་ཀྱིས་མ་སྐུལ་དང་བླངས་ཀྱིས་ཨ་ནི་ལག་པའི་ངོ་རྒོལ་རང་སྐད་འབོད་རང་བྱས་འཕྲེད་དར་འཁྱེར་ནས་འགྲོ་མཁན་བྱུང་ཡོད་རེད། ཨ་ནི་ང་བོད་རིགས་སྤྱི་མཐུན་ཚོགས་པ་དེ་སུའི་མངའ་འོག་རེད་ཟེར་ན་སྤྱིར་བཏང་བྱས་པ་ཡིན་ན་གཞུང་འབྲེལ་གྱི་ཚོགས་པ་ཅིག་རེད་དེ་ཡོད་རེད། དེ་གཞུང་གི་བཀའ་རྒྱ་བཏང་ཕྱོགས་དེ་ལ་ཁོ་ཚོས་ཀྱི་ཡར་ལངས་པ་ཡིན་ན་ཨ་ནི་ཁོ་ཚོ་སྤྱི་མཐུན་ཚོགས་པའི་ནང་ལ་མི་11་12་དེའི་ནང་ལ་མཐུན་པ་ཡོང་སྲིད་ཀྱི་རེད། མ་མཐུན་པ་ཡོང་སྲིད་ཀྱི་རེད། ཁོ་ཚོའི་ནང་ལ་ཟིང་ཆ་ཅིག་བསླངས་པ་ཡིན་ན་ང་ཚོའི་མི་མང་གིས་དེ་ཟིང་ཆ་བསླང་སྙིང་འདོད་ཀྱི་མི་འདུག་ག་རེ་ཟེར་ན་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ཨ་ནི་ཅིག་ང་ཚོའི་གི་བསླང་ས་དེ་ག་རེ་ཟེར་ན་ད་ལྟ་ད་ཡོད་ང་ཚོའི་ཨ་རིའི་སྤྱི་འཐུས་གཉིས་དེ་རེད། སྤྱི་འཐུས་གཉིས་དེ་ཁ་ཡོད་ལག་ཡོད་ད་དངོས་གནས་མི་མང་གི་བདེ་སྡུག་སེལ་ཡིན་ན་ཁོ་ཚོ་ཡར་ལངས། ཨ་ནི་ཅིག་ཁོ་རང་ཚོ་གི་མི་མང་གི་དཀའ་ངལ་དེ་སེལ་ཡ་ལ་ང་ཚོ་གི་དྷ་རམ་ས་ལ་ལ་སྤྱི་འཐུས་རྒྱུན་ལས་ཡོད་རེད། རྒྱུན་ལས་རྣམ་པ་12་ལ་མར་སྙན་སེང་ཞུས། ད་འདི་འདི་བྱས་པ་ཡིན་ན་མི་མང་ཟིང་ཆ་བསླང་ས་རེད། ག་རེ་ཡིན་ན་འདི་ལ་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཡོད་ན་རེད། ག་རེ་བྱེད་དགོས་ན་འདི་ཕྱི་གསལ་ནང་གསལ་ཅིག་དགོས་འདུག་ད་ལྟ་ཁྱེད་རང་ཚོ་འདི་རྣམ་པ་ཚོས་ ད་ལྟ་ཁྱེད་རང་ཚོ་ད་ལྟ་འདི་ཨ་ནི་ཅིག་མང་པོ་ཅིག་ཕྱག་བྲིས་བཏང་ཡ་གི་ཨ་ནི་རྩིས་ཞིག་འདུག་བ། འདིའི་ནང་ལོགས་ལ་ཡ་ད་ལྟ་ཁྱེད་རང་ང་ཚོ་དེ་ཅིག་བྱང་ཨ་རི་གི་ད་ས་གནས་ཀྱི་ད་སྤྱི་འཐུས་ཟེར་གི་རེད་པ། བྱང་ཨ་རི་གི་སྤྱི་འཐུས་དེ་ཚོ་ལ་ཡ་བཏང་ཡ་དང་དེ་ཚོ་ལ་ཡ་ངོ་སྤྲོད་དང་དེ་ཚོ་ལ་ཡ་ནི་ཁྱེད་རང་ཚོ་འདི་ཅིག་འགྲིག་མེད་པའི་གི་ཁོང་ཚོ་ཡ་ཞུ་གཏུག་རེད་དེ་འདྲས་ཅིག་འདི་ནང་ཡོད་རེད་ཡོད་ལགས། ད་ད་ལྟ་ཡང་ཅིག་འདི་ནང་ལ་ང་འདི་ཞུ་གི་ཡིན། ག་རེ་ཟ། ད་ཁྱེད་རང་ཚོ་ངོ་རྒོལ་འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ཁྱེད་རང་ཚོ་ཅིག་འགྲིག་མི་འདུག་ད་ང་ཚོ་ལ་དེ་འདྲས་ཅིག་དགོས་ཀྱི་ཡོད། དེ་ད་ལྟ་འདི། ད་འདི་ངོ་རྒོལ་མ་རེད་པས། ད་ད་ལྟ་ཞུ་གཏུག་འདི་ལས་འགུལ་འདི་ལ་ཁྱེད་རང་ཚོ་ད་ཅིག་དབུས་ནས་རེད་པ། ད་ཅིག་བཀའ་ཤག་གིས་འགྲིག་མི་འདུག་ཅིག་ཕྱག་ལས་གནང་སྟངས་ཅིག་མ་འགྲིག་པའི་གི་ཞུ་གཏུག་གི་ལས་འགུལ་ཆགས་ཀྱི་ཡོད་རེད་པ། ད་འོ་ན་ཁྱེད་རང་ཚོ་གི་ཁྱེད་རང་ཚོ་ལ་དམིགས་བསལ་གྱི་ད་ག་རེ་ག་རེ་དགོས་ཀྱི་ཡོད་རེད། ད་འདི་ཅིག་རྡོག་རྡོག་ཅིག་གསུང་ཐུབ་ཀྱི་རེད་པས། དཔེར་ན་ཡང་མིན་ན་སྐུ་ཚབ་དོན་གཅོད་ད་ལྟ་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་རང་འཇགས་བཞུགས་དགོས་ཀྱི་འདུག་བྱས་ནས་གསུང་གི་ཡོད་རེད། ཡང་མིན་ན་འདི་འཕོ་འགྱུར་བཏང་ཡ་དེ་འགྲིག་མི་འདུག་ཡང་ན་ཅིག་ད་དམིགས་བསལ་གྱི་ཅིག་དེ་གཙང་མ་ཅིག་ཞུ་ཡ་བྱེད་རོགས། འདི་ག་རེ་ག་རེ་ རང་འཇགས་བཞག་དགོས་འདུག་འདི་འཕོ་འགྱུར་བཏང་ཡ་འགྲིག་གི་མི་འདུག་དེ་ལ་ཡིན་གཅིག་མིན་གཅིག་ང་ཚོ་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་འདུག་དེ་འདི་བཙུགས་དེ་སུ་ལ་ཡོད་རེད་ཟེར་ན་བཀའ་ཤག་ནེམ་ཐུབ་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཁང་རེད། དེ་སྤྱི་འཐུས་རྣམ་པ་ཚོས་ཀྱི་ད་དེ་འགན་བཞེས་དགོས་རེད། ཨ་རིའི་ནང་ལ་ཆོལ་ཁ་དབྱེར་མེད་ཀྱི་སྤྱི་འཐུས་གཉིས་ཡོད་རེད། ཁོ་རང་གིས་ཚོས་འགན་བཞེས་ནས་ད་དེ་དངོས་གནས་ང་ཚོ་ཡར་སྙན་སེང་མ་ཞུས་ན་འགྲིག་གི་མི་འདུག་བསམ་ནས་ཁོ་རང་གཉིས་ཀྱིས་ཡར་དང་དུ་བླངས་ནས་ཨ་ནི་དེ་ལས་འགུལ་དེ་ཚོ་མར་འཇམ་ཡས་ཆེད་དུ་ཁོ་རང་གཉིས་སྔོན་ལ་ཐོན་དགོས་རེད། དེ་ང་རང་ཚོ་མི་མང་གི་ད་ལྟ་མངོན་འདོད་རེད། འདི་ནང་ཚེ་ང་ཚོ་ཡིན་པའི་བྱང་ཨ་རི་གི་སྤྱི་འཐུས་གཉིས་ལ་ང་ཚོས་ཕྱག་བྲིས་ཕུལ་དགོས་རེད། མ་ཟད་བཀའ་ཤག་ལ། ཨ་ནི་ད་སྲིད་དོན་ཁྱེད་རང་ཚོས་ཀྱི་ད་ད་ལྟ་འདི་ལས་འགུལ་འདི་ད་ད་ལྟ་འདི་ལས་གཞི་ཆགས་ཀྱི་ཡོད་རེད་པ། འདི་ལས་གཞི་འདི་གི་ད་དགོས་འདུན་གཙོ་བོ་འདི་ག་རེ། ང་ཚོས་ད་ལྟ་བྱང་ཨ་རི་གི་ད་ལྟ་ད་ད་ལྟ་ལས་ཐོག་རེད་པ། ད་ལྟ་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་ལགས་རང་འཇགས་བཞུགས་དགོས་འདུག་ཟེར་ནས་ཁྱེད་རང་ཚོ་འདི་ཞུ་གཏུག་འདི་ཆགས་བསྡད་ཡོད་རེད། ལགས་སོ། ད་དམིགས་བསལ་གྱི་རེད་པ། ད་ལྟ་ཁྱེད་རང་ཚོ། དཔེར་ན་ངས་དཔེ་མཚོན་ཅིག་ཞུ་དགོས་རེད་བ། ལགས་སོ། བོད་མིའི་སྒྲིག་གཞིའི་ནང་ལ། ད་ལྟ་ཁོ་ཚོས་ཀྱི་སྔས་མ་སྲིད་ཚབ་ཀྱིས་ང་ཚོ་ལན་རྒྱག་དགོས་མེད་ཅིག་གསུངས་རེད། བླང་དོར་སྒྲིག་གཞི་གི་གསུངས་རེད་བ། ལགས་སོ། སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་ད་ལྟ་ལས་ཐོག་ལ་ཡོད་ཙང་མར་འགྲེལ་བཤད་གནང་གི་ཡོད་མ་རེད། ག་རེ་ཟེར་ན་སྐུ་ངོ་གིས་སྒྲིག་གཞི་ཆ་ཚང་མཁྱེན་གྱི་ཡོད་རེད། བཀའ་ཤག་གི་དོན་ཚན་འདྲ་མི་འདྲ་བཏོན་ཡ་དང་མི་མང་དཀྱིལ་ལ་གཏམ་བཤད་བཤད་འདི་སྒྲིག་གཞི་འགལ་བ་མ་རེད་པས། མ་རེད་པས། རེད་བ། ད་ལྟ་ཀེ་ན་ཌ་ལ་གསུང་ཡ་དང་འདི་བཏང་ཡ་འདི་སྒྲིག་གཞི་འགལ་ཡོད་མ་རེད་པས། འོ་འདི་ཚོ་ད་སེམས་ལ་བཅག་དགོས་རེད་བ། འདི་ཚོ་སྒྲིག་གཞི་འགལ་མེད་ན་ད་ག་རེ་རེད། ཨ་ལས་ད་ལགས་སོ། ད་ང་འདི་འདྲ་མང་པོ་ཞུ་གཏུག་བྱེད་ཀྱི་མེད། ད་ངས་འདི་མཐའ་མ་དེ་ཡིན་རེད་བ། ད་ད་ལྟ་ངེད་ཀྱི་ང་རང་གི་གོ་ཚོད་ཅིག་ཡོད་རེད་བ། ད་དཔེར་ན་ངེད་ཀྱི་ག་ས་ག་ལ་འཛུལ་བྱས་ནས་ངས་ལྟ་གི་ཡོད། ད་དཔེར་ན་ང་ཚོ་ད་ལྟ་ཁྱེད་རང་ཚོ་སྐད་འཕྲིན་ཚོགས་པ་དང་ང་ཞེ་དྲག་འཛུལ་ཐུབ་མེད་དེ། ཡིན་ནའི་གནས་ཚུལ་གང་ལ་གང་འཚམ་ཞིག་ངས་ཤེས་ཀྱི་འདུག་ཤེས་རྟོགས་དེ་འདྲ་ཅིག་གི་ནང་ལོགས་ལ་ད་དཔེར་ན་ང་རང་ཚོ་ཚང་མ་བོད་པ་རེད། ང་ཚོ་ད་དམིགས་བསལ་གྱི་ད་ལྟ་ང་ཚོ་ས་གནས་ནིའུ་ཡོག་ལ་ཡོད་རེད། ད་ང་ཚོ་འདི་སྐྱིད་པོ་བྱུང་ན་ང་ཚོ་ཚང་མ་སྐྱིད་པོ་ཡོང་གི་རེད། ཁྱེད་རང་ཚོ་མ་ཡིན་པའི་ཕྱོགས་གཏོགས་སྒེར་པ་ད་ཅིག་དཔེར་ན་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་ཚོ་ཤོག་ཁག་གི་ད་དཔེར་ན་ང་ཚོ་ཚང་མ་བོད་པ་ཆགས་ཀྱི་ཡོད་རེད་པ། ད་གལ་སྲིད་བཀྲ་མ་ཤིས་པ་ཞིག་དང་སྡུག་ཅག་ཅིག་དང་ཨ་ནི་ཅིག་གི་འདི་འདྲ་ཅིག་བྱུང་བ་ཡིན་ན་ད་ང་ཚོ་ཚང་མ་ཅིག་སྡུག་ཅག་ཅིག་ནང་ཐིམ་འགྲོ་གི་རེད་པ། བྱས་ཙང་ད་ངས་གོ་ཡ་ག་རེ་གོ་གི་འདུག་ཟེར་ལབ་པ་ཡིན་ན། ད་གལ་སྲིད་ཨ་ནི་ད་དུང་ཨ་ནི་ཁྱེད་རང་ཚོ་དཔེར་ན་བཀའ་ཤག་གི་ངོས་ནས་ཅིག་བྱེད་སྟངས་འདིའི་ཐོག་ལ་ཡ་ལན་མེད་པ་ཞིག་དང་དེ་ཅིག་མེད་པ་ཡིན་ན། ཨ་ནི་ད་ལྟ་བཀའ་ཤག་ད་སང་ཉིན་ནས་ད་སྲིད་སྐྱོང་དེ་ཕེབས་ཀྱི་ཡོད་རེད་པ། ཁ་སང་ཕྱི་ཟླ་12་ཀྱི་ཚེས་10་ལ་ཡང་ང་ཚོ་དེ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་འགོ་བཙུགས་ཡོད། དེ་འདྲའི་སྒང་ལ་ཨ་ནི་ཅིག་ཁྱེད་རང་ཚོ་ངོས་ནས་ཅིག་ག་རེ་ལབ་དགོས་རེད། ད་ངོ་རྒོལ་ཅིག་དཔེར་ན་ཚབས་ཆེན་པོ་དེ་འདྲ་སྤེལ་ཡག་གི་དེ་འདྲའི་ཅིག་ངས་གོ་གི་འདུག་ད་དེ་ཨ་ནི་དེ་འདྲའི་ཅིག་བྱུང་བ་ཡིན་ན་རེད་པ། ཨ་ནི་དེ་ཁྱེད་རང་ཚོ་མ་རེད་པས། ཡོད་མ་རེད། དེ་ཁྱེད་རང་ཡག་པོ་ཅིག་གསན་རོགས་གནང་། ལགས་སོ་ལགས་སོ། སྤེན་པ་ཚེ་རིང་ལགས་ཀྱིས་ང་ཡོང་རྒྱལ་ཡོངས་ལ་ང་ཚོ་གསལ་བསྒྲགས་གནང་ཡོད་རེད། ལགས་སོ་ལགས་སོ། དེ་ལས་འགུལ་བརྩམས་མཁན་སྤེན་པ་ཚེ་རིང་རེད། ཨ་ནི་ལགས་སོ། དེ་ང་ཚོས་སྤེན་པ་ཚེ་རིང་བརྩམས་བཞག་རྒྱུ་ལས་འགུལ་དེ་ལ་ང་ཚོས་ངོ་རྒོལ་བྱེད་ཀྱི་མ་རེད་བ། ལགས་སོ་ལགས་སོ། དེ་བོད་སྤྱི་པའི་དོན་དག་རྩ་དོན་དོན་དག་ལ་ལས་འགུལ་སྤེལ་དགོས་རེད། དེ་ལ་ང་ཚོ་རྒྱབ་སྐྱོར་ཞུ་གི་རེད། ལགས་སོ་ལགས་སོ། རེད་བ། དེ་རྒྱབ་སྐྱོར་ཞུ་གི་རེད། དེ་ཚོ་ད་དེ་ལ་གལ་ཡོད་མ་རེད། ད་ང་ཚོས་ག་རེ་ཟེར་ན་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རྒྱུ་མཚན་དེ། འཕོ་འགྱུར་བཏང་སྟངས་སྔོན་ལ་འདི་ཐག་ཆོད་དགོས་འདུག་མ་འོངས་པ་སྐུ་ངོ་མཆོག་གིས་ཏ་རིག་30་ལ་རྩིས་སྤྲོད་རྩིས་ལེན་ཚར་བའི་རྗེས་ལ་གསལ་བཤད་ཆ་ཚང་ཅིག་གནང་བ་ཡིན་ན། ད་འདི་བདག་པོ་སུས་རྒྱག་གི་རེད། སྐུ་ངོ་གང་ཟག་ཅིག་མི་སྒེར་པ་ཆགས་བསྡད་ཡོད་རེད། ད་འདི་བདག་པོ་སུས་རྒྱག་དགོས་རེད། ད་འདི་དྲི་བ་ཞིག་རེད་བ། དཔེར་ན་སྐུ་ངོ་གིས་ད་ད་ལྟ་ང་ག་གེ་ལབ་ཐུབ་ཀྱི་མི་འདུག་རྣམ་པ་ཚོས་གསན་ཡོད་རེད། རེ་ཌི་ཡོ་ཕེ་རི་ཨེ་ཤི་ཡ་ནང་། ཨ་ནི་མ་འོངས་པ་ཨ་ནི་པས་ང་འཕོ་འགྱུར་བཏང་ཚར་བའི་རྗེས་ལ་ངེད་ཀྱིས་གསལ་བཤད་གནང་གི་ཡིན། བདེན་པ་བདེན་རྐྱང་ཆ་ཚང་ཕུལ་གྱི་ཡིན་གསུངས་རེད་བ། འོ་འདི་གི་ད་སྐུ་ངོ་གིས་བཀའ་མོལ་གནང་རྒྱུ་དེ་སུས་བདག་པོ་རྒྱག་གི་རེད། འོ་འདི་དྲི་བ་ཅིག་རེད་ད། འདི་དྲི་བ་དེ་ལན་སུས་རྒྱག་གི་རེད། སུས་རྒྱག་གི་རེད་ཟེར་ན་གསར་འགོད་པ་རྒྱག་དགོས་ཡོད་ད། གསར་འགོད་པ་གིས་དྲི་བ་དེ་ཚོ་ཡར་སྒྲུག་ཡར་དྲི་བ་བསྐུལ་ས་སྲིད་སྐྱོང་དང་བཀའ་ཤག་ལ་དྲི་བ་བསྐུལ་དགོས་ད་འདི། ད་འདི་མ་འོངས་པ་ང་ཚོས་ཀྱི་དཔེར་ན་ང་ཚོས་ཀྱི་གལ་བྱེད་མ་ཐུབ་ཡིན་ན། ང་ཚོས་ཀྱི་བདེན་པ་ལ་འཐབ་རྩོད་བྱེད་མ་ཐུབ་ཡིན་ན། སྐུ་ངོ་གི་གསལ་བཤད་རྗེས་ལ་འདི་ཚོ་བདེན་པ་འདི་ཚོ་གསར་འགོད་པའི་ལས་ཀ་རེད་བསམ་གྱི་འདུག་མ་རེད། ད་འདི་ཁྱེད་རང་འགྲིག་ཤག་ད་ལྟ་ཁྱེད་རང་གིས་ང་ལ་འདི་གསུངས་འདུག་ང་འདི་ངོས་ལེན་ཡོད། ད་ཡིན་ནའི་ད་ལྟ་ཁྱེད་རང་གིས་ངས་ད་ལྟ་དྲི་བ་དེར་ཕལ་ཆེར་ལན་གཙང་མ་ཞིག་ཆགས་མ་སོང་བསམ་གྱི་འདུག་ལགས། མ་རེད། ད་ལྟ་ག་རེ་ཟེར་ན་སྐད་འཕྲིན་རེད། ད་ལྟ་གཅིག་གི་ཨ་ནི་གནས་ཚུལ་གཅིག་ཕྱོགས་གཞན་གཅིག་ནས་གོ་བསྡད་ཡ་ལ་ཡ། དེ་ད་ལྟ་སྲིད་སྐྱོང་ཕེབས་ཀྱི་ཡོད་རེད། ད་ལྟ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཕེབས་ཀྱི་ཡོད་རེད། སྐབས་དེ་དུས་ཨ་ནི་ཁྱེད་རང་ཚོ་གི་ངོས་ནས་ལས་གཞི་དཔེ་གཅིག་ཚབས་ཆེན་པོ་དེ་འདྲས་གཅིག་ཆེ་གཅིག་བྱས་ན་དཔེ་མ་སྲིད་པ་དེ་ནི་མ་རེད་པ། ད་དེ་འདྲས་གལ་སྲིད་མ་རེད། ཨ་ལས་འདི་མ་རེད་པ། བྱས་ཙང་འོ་འདི་གཙང་མ་བྱས་ནས་སྐད་འཕྲིན་ནང་ལ་བདེན་པའི་སྐད་བདེན་པ་གི་རྒྱབ་སྐྱོར་བྱེད་མཁན་སྐད་འཕྲིན་ནང་ལ་སྐད་ཆ་པང་པང་པང་བཤད་མཁན་མང་ཐག་ཆོད་ཡོད་རེད། ད་ཚང་མ་ཉན་དགོས་བྱུང་ན་ད་ཉན་ཚོད་ཡོད་མ་རེད། དེ་སུ་ད་བསམ་བློ་བཏང་ཡས་ཅིག་རེད། ད་དེ་གསར་འགོད་པ་གིས་ཞིབ་འཇུག་བྱེད་ཡས་ཅིག་རེད། དེ་ཚང་མ་ཉན་བསྡད་པ་ཡིན་ན་དེའི་ནང་དོལ་རྒྱལ་གུ་རུ་མི་ཡས་དེའི་ནང་ལ་སྐད་ཆ་བཤད་མཁན་ཡོད་རེད། དེ་ཚོ་ང་ཚོས་ཀྱི་སྲིད་སྐྱོང་ཕྱོགས་གཅིག་དང་། སྤེན་པ་ཚེ་རིང་ཕྱོགས་གཅིག་གཟིགས་ཀྱི་ཡོད་མ་རེད། ང་ཚོས་བདེན་པའི་གི་འཐབ་རྩོད་ལ་ཕྱོགས་གཟིགས་དགོས་རེད། བོད་རྩ་དོན་དོན་དག་ལ་མ་འོངས་པ་འདི་འདྲས་མ་ཡོང་ཆེད་དུ། ལྐོག་ཟ་རུལ་སུངས་དང་འདྲ་མི་འདྲ་ཅིག་བྱེད་ཡས་ཅིག་ཡོད་རེད་བ། སོ་སོ་དབང་ཆ་བེད་སྤྱོད་ལོག་པ་བཏང་ཡས་ཅིག་ཡོད་རེད་བ། འདི་མ་ཡོང་ཆེད་དུ་ང་ཚོ་རྩ་དོན་དོན་དག་ལ་རྩོད་ལེན་བྱེད་དགོས་རེད། བདེན་པ་ལ་རྩོད་ལེན་བྱེད་དགོས་རེད། ད་འགྲིག་ཤག་ང་ད་རང་ཡིན། གསལ་བཤད་ཏོག་ཙམ་མ་བྱས་རང་བྱས་རེད་ཤག་ད་ལྟའི་ང་ཚོའི་འདི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། འདི་ངེས་པར་དུ་ང་ཚོས་གསལ་པོ་མཁྱེན་དགོས་འདུག་ད་ལྟ་ང་ཚོ་དཀྲོག་གཏམ་མང་པོ་ཞིག་སླེབས་ཡོང་གི་འདུག་ ང་ཚོའི་གང་ལྟར་འདི་སྒྲིག་འཛུགས་ཡོད་མ་རེད། ཚོགས་པ་ཡོད་མ་རེད། མི་མང་སོ་སོས་དང་བླངས་སྒོ་ནས་བདེན་པ་ལ་རྒྱབ་སྐྱོར་བྱེད་ཅེས་སླེབས་རེད། ད་ལྟ་ང་ཚོས་ལས་འགུལ་ག་རེ་སྤེལ་བ་འདི་ཨ་ནི་བཀའ་ཤག་ནས་གཅིག་གསུངས་ཡོད་རེད། ཨ་ནི་དོན་གཅོད་ནས་གཅིག་གསུངས་ཡོད་རེད། ད་འདི་གཙང་མ་ཆགས་ཡ་ལ་ཨ་ནི་ཚོགས་ཆུང་ཅིག་བཙུགས་ནས་མི་མང་ལ་ཕྱི་གསལ་ནང་གསལ་གྱི་གཙང་མ་བཟོ་རོགས་གནང་ཟེར་ཡ་གི་ལས་འགུལ་དེ་གཅིག་པོ་རང་ཡིན། དེ་མ་གཏོགས་པའི་ན་སྤེན་པ་ཚེ་རིང་ལགས་བདེན་པ་རེད་ད་བཀའ་ཤག་རྫུན་མ་རེད་ཟེར་ང་ཚོ་གི་གསལ་པོ་ཅིག་གི་མགོ་ཚོས་དགོས་མ་རེད། ད་དེ་གསལ་པོ་མགོ་ཚོས་མཁན་ཚོགས་ཆུང་ཅིག་བཙུགས་ནས་ཨ་ནི་བདེན་པ་དག་སེལ་བྱེད་རོགས་གྱིས་ལབ་ཡག་ཆེད་དུ་ང་ཚོས་ད་ལྟ་མི་མང་འཛོམས་ནས་དང་བླངས་སྒང་ནས་གཙང་མ་བཟོ་ཡ་དེ་ག་རང་ཆེད་དུ་ཡིན། དེ་ང་ཚོ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་སུ་གཅིག་ལ་ངོ་རྒོལ་ཡོད་མ་རེད། བྱས་ཙང་འདི་ལ་ཡ་ཡང་སང་ཉིན་གནངས་ཉིན་དུ་བ་དྲ་རྒྱ་ནང་ལ་ཡ་འདྲ་མི་འདྲ་བྱུང་སོང་ན་ཡང་གསར་འགྱུར་ཐོག་ནས་དེ་ཚོ་གཙང་མ་བཟོ་ཡ་དཔེ་གལ་ཆེ་བ་མཐོང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ག་རང་ཡིན་པས། ལགས་སོ། ཐུགས་རྗེ་གནང་།